ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། आज का कपड़ा ये है, आज है लास्ट फाइट। ད་དེ་རིང་འདི་རེད། ལཱསྚ་ཕའིཊ་རེད། ཨ་ནི་ད་ལྟ་ཏིས་ཉེ་ལ་ར། སངས་རྒྱས་ཀྱི་ག་རེ་འཇིག་ལ་ཟེར་ར། ད་དགོངས་དག་ར། ཆོས་དད་པ་ཡོད་ར། ཆོས་ཞེ་དྲག་ཧ་གོ་མེད་ཨ། ཨ་ནི་ད་སྤྲོ་སྤྲོ་འདི་རེད་ཟེར། ད་ང་ཚོ་ཞེ་ས་མ་གསུངས་ན། སངས་རྒྱས་སྔོན་མ་ད་ཕུང་པོ་མེ་སྲེག་གི་ཡོད། ཕུང་པོ་མེ་སྲེག་དུས་ཨ་ནི་ཁོ་ཚོ་གི་རོ་ཁོ་འགྲོ་གི་བྱས་ནོར་མ་ལི། ད་དེང་སང་བླ་མ་བླ་ཆེན་རྩ་ཆེན་པོ་ཡིན་འདྲ་ལ་མ་གཞི་དོན་གྱི་མེད་རེད་ཟེར་དེ་མང་པོ་བྱུང་གོ་རེད་ཟེར། ད་སྔོན་མ་སྔོན་མ་སྐབས་སུ་ཡུ་ནིག་རེད་བ། སངས་རྒྱས་ཀྱི་ཕུང་པོ་སྲེག་དུས་གོ་དུས་ཁོ་ཚོ་གི་རོ་ཁོ་ནང་ལོགས་ནས་མུ་ཏིག་འདྲ་བོ་ཅིག་ཐོན་ཡོང་གི་ཡོད་ས་རེད། ད་དེ་ཤར་ཁོག་རེད་ལབ་ད་ཁོ་ཚོ་གི། ཨ་ནི་འོ་དེ་གི་མཇལ་ཁ་གནང་སོང་། ཨ་ནི་ངས་དེ་བི་ཌི་ཡོ་བཞག་གོ་ར་ཁྱོད་རང་ཚོ། དེ་རིང་མཇལ་ཁ་གནང་སོང་། མཇལ་ཁ་དཔེ་ཧང་སང་ཡ་མི་མང་ཚང་མ་ལ་དཔེ་ཡག་པོ་རག་སོང་། ངས་ཨིན་སི་ཊ་གྷ་རམ་ལའིབ་ནང་ལ་ཡི་བླུགས་བཞག་ཡིན་ར། ཁྱོད་རང་ཚོ་ལ་ཡི་ངས་དེ་ལ་ཤེར་བྱེད་བཞག་གོ་ར། ཨ་ནི་དཔེ་ཛུམ་ལས་ནས་འགྲམ་འགྲམ་ལ་ཤེར་བྱེད་གོ་ཨ། ཁྱོད་རང་ཚོ་ལག་གི་རེད་ལ་ཡི་མ་ལས་ན་ཡི་ཁྱོད་རང་ཚོ་མཇལ་ཁ་ཡོད། འདི་ཧྥ་རན་སི་གཞུང་ལ་མ་གཞི་མེད་ཟེར། ད་ཧྥ་རན་སི་གཞུང་ལ་ག་ཚ་ནས་ང་ཚོ་གི་ད་དེ་གི་བསྡད་ས་ཅིག་རོ། འོ་དེ་ལ་ང་ཚོ་གི་ད་མི་མང་ལ་མཇལ་ཁ་སྤྲད་ན་ལབ་ན་ཁོ་ཚོ་གི་ད་ཉན་གི་མེད་ལབ་ཡོད་དོ་ཡ། ག་རེ་བྱས་ནས་ཁོ་རང་ཚོ་རུལ་སི་ཨེན་ཌི་རེ་གུ་ལེ་ཤན་མང་པོ་འདུག་ཡ། ཨ་ནི་དེ་ད་ལྟ་ཧྥ་རན་སི་གཞུང་གི་ཁོ་རང་ཚོ་གི་ག་བ་ཡིན་ཅིག་ལ་མཇལ་ཁ་འཁྱེར་འགྲོ་ཡ་རེད་ད། འཁྱེར་དུས་དེ་ནི་མ་མ་སྟོན་རང་སྟོན་ར། ད་ད་རིང་ཉིན་མོ་དོ་དེ་ལག་གི་འདྲེ་དེ་འཁྱེར་འདུག་ཨ་ནི་ང་རང་ཚོ་ཚང་མ་ལ་མཇལ་ཁ་ཡག་པོ་ར། མོ་ཊ་ནང་བླུགས་ཨ་ནི་འཁྱེར་འགྲོ་སོང་། ཁོ་རང་ཚོ་ཨ་ནི་ག་བ་ཡིན་ཅིག་ལ་མཇལ་ཁ་གནང་ཡ་ཡིན་ཟེར་ར། འཁྱེར་འགྲོ་སོང་། རིན་པོ་ཆེ་གི་འོ་དེ་ཏག་ཏག་ཚང་མ་ལ་མཇལ་ཁ་ཅིག་གནང་ཟེར་ར། I am lucky and you guys are also very lucky. ཁ་ཅིག་ལབ་ན་ངས་ཁྱོད་རང་ཚོར་སྟོན་ཡ་རེད་བི་ཌི་ཡོ་དེ་ར། ཡ་ད་ཁྱོད་རང་ཚོ་ཚང་མ་ལ་མཇལ་ཁ་ཡག་པོ་ཅིག་གནང་ཡ་ཡིན་འདི་ར། ཚང་མ་གྲ་སྒྲིག་བྱིན་བསྡད་ཡ་ལོ། ད་འདི་ནི་ད་སངས་རྒྱས་ཀྱི་ག་རེ། རིང་བསྲེལ། རིང་བསྲེལ། སངས་རྒྱས་ཀྱི་རིང་བསྲེལ། ད་ང་ཚོ་ཚང་མར་མཇལ་ཁ་གནང་གི་རེད་ལ་ཟེར་ར། ཨ་ནི་འོ་དེ་རིང་བསྲེལ་ལབ་ན་ད་འདི་རེད་ཤག་གཟུགས་པོ་གི་རོ་ཁོ་ར། ཆག་ཤིང་གཅིག་ད་ག་རེ་ཡོད་ན་ད་གཟུགས་པོ་གི་རོ་ཁོ་གཅིག་འདི་ནང་ལ་ཡོད་ས་རེད། ཨ་ནི་འོ་དེ་ད་ང་ཚོ་ཚང་མར་མཇལ་ཁ་གནང་ཡ་རེད་ཤག་ད་དེ་ཁྱེད་རང་ཚོ་ཚང་མ་ལ་ངེད་ཀྱིས་མཇལ་ཁ་སྤྲད་ཆོག་པ་བྱེད་ར། དེ་ནི་ད་སངས་རྒྱས་ཤཱཀྱ་ཐུབ་པ་ཡིན། ཁོ་ཧ་གོ་ད། མགོ་ལ་བཞག་གི་རེད། མུ་ཏིག་འདྲ་བོ་ཡོད་རེད། ཨ་ལས་ལགས་སོ་ལགས་སོ། མུ་ཏིག་སྐྱེས་དེ་ཡོད་རེད། ད་ང་འདྲ་མ་འདྲ་ལབ་མ་ཆོག་ལའིབ་ནང་ལ། ཐུགས་རྗེ་ཆེ། ཡ་ད་རྗེས་ཡ་ཚང་མ་མཉམ་དུ་ཡིན་ད། སྨོན་ལམ་ཡག་པོ་རྒྱབ་ར། སོ་སོ་སྨོན་ལམ་འགྲུབ་ཀྱི་རེད། ད་ང་ད་ལྟ་འདི་གཙང་མ་བཟོས་ཡིན། འདི་རེ་ཌི་བྱེད་འོ། གེཊ་རེ་ཌི་ག་འདྲ་བྱེད་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ལྟ་ཡི་ལྟ་བྱེད་མ་རེད་ཨ། ཏག་མགྱོགས་པོ་མགྱོགས་པོ་བྲིས་འདུག་ཁོ་ཚོ་ལྟ་ད་ཨ་མ། 100 སུ་གི་དང་ཤོས་བྲིས་ན་འོ་དེ་རྔན་པ་ཡོད་ལེན་པ། བྲིས་ཡ་བྲིས་ཡ་བྲིས་ཡ། ཁོ་ས་ད་ཅི་ནི་ཨ་མ་ཁོ་ཡི་མགྱོགས་པོ་བྲིས་འདུག་འོ་སུ་འོ་འདི་བྲིས་འོར་ཅུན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 ། ཡང་ཡིན་སུ་སྙིང་རྗེ་མོ་མེད་ན་འོ་དེ་རྔན་པ་ཡོད་མ་རེད་ད། ད་ད་བི་ཇི་རེད་ད་ག་ཚོད་ཚར་གྱི་ཡོད་ན་ཨ་མ། མགྱོགས་པོ་ཡོད་བྲིས་འདུག་Je sais faire, je sais pas faire, moi, je suis pas une couteuse. C'est pas une couteuse, c'est une couteuse. ཏག་ཏག་དྲི་བ་འགྲོ་བྱེད་ས། ཁོ་གི་ཞིབ་ཞིབ་ཀྱི་གཉིས་བྲིས་ཤིག་ད་གོ་འདི་གོ། Oh my God. མགྱོགས་པོ་བྲིས། མགྱོགས་པོ་བྲིས། བྲིས་མགྱོགས་པོ། སྟོན་ད་ཅེག་བྱེད་གོ། ཤུགས་ཀྱིས། ད་ངས་ལྟར་དུ་ལོ། ག་ལ་བྲིས་ས་ཁོ་གི་20་20་གཉིས་འདུག་21་བྲིས་མི་འདུག Oh my God. མགྱོགས་པོ་བྲིས། མགྱོགས་པོ་བྲིས། ད་ཨང་ཀི་དང་པོ་སུ་ཆགས་ཀྱི་ཡོད་ན། ཚ་ཟེར། ཚ་མ་ཟེར། ཚ་ན་བདེ་གི། ག་བསྟན་ད་ད་ལྟ་བ་ཡང་། ག་བ་ལས་དུ་ལྟ་བ། འདི་ནོར་རེད་ཁོ་77་ཚར་གཉིས་བྲིས་རེད། ད་ཡང་གོ་ནི། གཡུ་སྒྲོན་པཱ་ལགས་ཀྱིས་ཆུ་གང་དགོས། ཆུ་ག་རེ་གང་གང་། ཆུ་གང་གྱོན། འོ་དེ་སྐྱ་ས་ཐུགས་རྗེ་གནང་དེ། ཚང་མ་ཟེར་ཐུགས་རྗེ་གནང་ལ། སུ་ལ་ལབ་དགོས་རེད། གཡུ་སྒྲོན་པཱ་ལགས་ལ་ར། གཡུ་སྒྲོན་པཱ་ལགས་ལ་ཐུགས་རྗེ་གནང་། གཡུ་སྒྲོན་དེ། ཝའོ། ཏོ་རེ་རེ་སུ་ཝི་ནར་བྱས་ན་རྔན་པ་ཡོད་རེད་ལ། ཉ་མིང་ལ་ད། ངག་ཤེས་རབ། བསྟན་འཛིན། བསྟན་འཛིན་ལག་བཟང་། ཀུན་དགའ། སྙན་གྲགས། ཀུན་དགའ་ཡོན་ཏན། བསྟན་འཛིན་འབྱུང་གནས། བསྟན་འཛིན་ཐུབ་དབང་། ཞི་མཐུན། ད་མྱང་རེད་ལེན་ཅེ། ཨོ་ཀེ། ལག་པ་ར་རྒྱབ་ལ་བཞག་ད་ལོ། ལག་པ་མདུན་ལ་བྱས་མེད་ད། རྒྱབ་ལ་རྒྱབ་ལ། རྒྱབ་ལ། ལག་པ་རྒྱབ་ལ་བཞག་ཚར་ཡིན་པས། ཝན། ཨ་ནི། ཨེ་འདྲ་ཏོ་རེར་ད་བུ་ཆ་བཏང་ན་འོ་དེ་སྤུ་དེ་ཨའུޓ་རེད་ད། ཨོ་ཀེ། ཝན་ཊུ་ཐི་རི། ཤོ། ཏན་ཏན་ཏན། མགྱོགས་པོ་གྱིས། གཏོར་གཏོར་གཏོར། ཕར་འགྲོ་ཡ་མ་རེད། Get out. དེ་ནི་ཡ་ངས་དེ་སུ་ཤ་ལ་སྤ་ཅོ། Get out རེད་དེ་ཤོ། ཁྱེད་རང་ཚུར་ཤོག་ཨ་ཅག་ཨའུཊ། མགྱོགས་པོ་གཏོར་གཏོར། གཏོར་ཐུབ་མི་འདུག་མ་གཏོར་ན་ཨའུཊ་མ་རེད་ད། འོ་དེ་སྒམ་པོ་བདག་པོ་དེ། ངའི་རྐང་དེ་ནི་སྒམ་པོ་ཡིན་རེད་ཟེར་ན། ད་ག་ཅིག་ཁྱོད་ག་ཅིག་གི་སུ་ལ་སྒུག་དེ་འཇུ་ག་ཅིག་གེམ་གྱི་གཉིས་པ་རྩེ་མཁན་རེད་ད། གཉིས་པ་རྩེ་མཁན་མིང་ག་རེ། བསྟན་འཛིན་ཀུན་གསལ། ཚེ་རིང་ཀུན་གསལ། བསྟན་འཛིན་པ་སངས། བསྟན་འཛིན་གཡུ་སྒྲོན། བཀྲ་ཤིས་ཟླ་སྒྲོན། བསྟན་འཛིན་ཀུན་སྐྱིད། བཀྲ་ཤིས་རབ་བརྟན། བསྟན་འཛིན་དབང་། བསྟན་འཛིན་ཐུབ་དབང་། ཚེ་རིང་ཟླ་བ། སྣང་དབང་། ད་ཁྱོད་ཚོ་དེ་ཕར་རྒྱུགས་ཕར་རྒྱུགས། ཡ་ད་ཁོ་ཚོ་གི། ཝ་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 ཝ། པ་སངས་གཏོར་གཏོར་གཏོར། ལག་པ་ལག་པ་རྒྱབ་ལ་བཞག་ཡ། Get out. Get out. Get out. སྒམ་པོ་མི་འདུག་ཨའུཊ། Get out. སྒམ་པོ་གཏོར་ཚར་ཞིག་ག་རེ། ད་གང་ཁ་ཤས་ཅིག་དེ་ལས་ཀ་ག་འདྲ་ཡག་པོ་བྱེད་འདུག་ད། ཁོ་ཚོ་ཚང་མར་རྔན་པ་སི་པེ་ཤལ་ཡོད་ད། Very good. མགྱོགས་མགྱོགས་བྱེད་ཤིག་ གཙང་མ་གཙང་མ་གཙང་རྐྱང་བཟོས་རེད། ཉོས་རེད་པས། མ་རེད་མ་རེད། ལ་སྤུ་གུ་ཡག་པོ་ཡོད་རེད་པས། མ་རེད། ཨོ་ད་ལས་ཀ་བྱེད་ལས་ཀ་བྱེད། Very good. ཨ་མ་གོ་བུ་ཟིང་ཤ་མི་ག་ཤེ། ལ་སྤུ་གུ་སྡུག་ཅག་ཨོ་ད་ལས་ཀ་བྱེད་ལས་ཀ་བྱེད། ང་ཚོ་མཇལ་ཁ་རག་སོང་། རིང་བསྲེལ་ལབ་ན་ང་ཚོ་སངས་རྒྱས་ཀྱི་གཟུགས་པོ་དེ་མེ་སྲེག་བཏང་གི་རེད་བ། མེ་སྲེག་མེ་སྲེག་བཏང་གི་རེད་བ། མེ་སྲེག་བཏང་ཡོང་དུས་ཙམ་པ་མེ་སྲེག་པུ་ར་བཏང་ཚར་ནས་འདི་ནང་ནས་ཡང་བསྐྱར་རིལ་བུ་ཆུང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 ་དཀར་པོ་འཁྲུངས་ཀྱི་ཡོད་རེད། འདི་ལ་ལབ་ཀྱི་རེད་རིང་བསྲེལ། ཨ་ལེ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 ། དེང་སང་གི་བླ་མ་དེ་ཚོའང་འཁྲུངས་ཡས་དེ་འདྲ་ཡོད་རེད། རྩ་ཆེན་པོ་དེ་ཨ་ལེ། ཨོ་རྩ་ཆེན་པོ་དེ་འདྲ་ལ། དེ་ལ་རིང་བསྲེལ་ལབ། ད་ཕུང་པོ་སྲེག་ཚར་གྱི་རེད་བ། འོ་འདི་ལ་ཨ་ནི་ཨ་ལེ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 ། ཨོ་ཁེ། འོ་འདི་འདི་ནང་ལ་ར། སྲེག་སྐྱོ་ད་ག་རང་ནས་འཁྲུངས་ཡོང་གི་རེད། ཨོ་ཁེ། མེ་སྲེག་པུ་ར་རྫོགས་ཚར་དུས་ཁོ་རང་སའིཌ་ལ་འཐོར་ཡོང་གི་རེད། ཁ་བ་ཁ་ཐོར་འཐོར་ཡོང་གི་རེད། འདི་སངས་རྒྱས་ག་རེད་ལ་རོ། ཨོ་འདི་སངས་རྒྱས་ག་རེད། ཨ་ལེ་ལགས་སོ་འདི་ལགས་སོ། སངས་རྒྱས་ཕ་རང་གཞུང་ལ་རག་ནས་ཕ་རང་གཞུང་གི་བདག་པོ་བརྒྱབ་ནས་ཕ་རང་གཞུང་གི་དེ་ལ་བཞག་ཡོད་རེད། ད་ལྟ་གོ་གི་རེད། ས་ཆ་གཞན་པ་ཅིག་ལ་མི་མང་པོ་མཇལ་ཁ་བཏང་གི་ཡོད། ཨ་ལེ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 ། མཇལ་ཁ་བཏང་རེད། ལགས་སོ་ལགས་སོ། འདི་འདྲ་ཞུ་གི་ཡོད་རེད། ཡང་འདི་འདྲ་ཞུ་རེད། ཡང་དེ་སྐྱེལ་གི་རེད་ཁོང་ཚོ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཧ་གོ་ར་ནས་ཀ་ཧ་གོ། འོ་དེ་ལེ། ཧ་གོ་ཡ་དེ་གལ་ཆེན་པོ་རེད། འོ་དེ་ད་རྒན་ལ་སྐད་ཆ་དྲིས་རེད། རྒན་གྱིས་ལབ་ན་ཨ་ནི་ཏིས་ང་ཚོ་ཀླད་པ་ནང་སླེབས་ར། དེང་སང་སྤུ་གུ་གོ་ཤེས་ཀྱི་རེད། ང་ཚོ་ཆེད་དུ་རྐང་བཙུགས་ནས་ཁ་སང་མཇལ་ཁ་བཏང་གི་ཡིན་ན་ནི་ཁོ་ཚོ་གཡར་ཡོད་མ་རེད། ད་དེ་རིང་ཏག་ཏག་འོང་ཁྱེར་འགྲོ་ཡ་དེ། གཡར་ཡོད་མ་རེད་ད། དེ་རིང་ཁོ་ཚོ་གཞུང་རང་གི་ས་ཆ་གཞན་པ་ལ་ཁྱེར་འགྲོ་ན་ལམ་ཁ་ད་ག་རང་ནས་ཁྱེར་འགྲོ་ན་མ་གཏོགས་ལམ་ཁ་མེད་རེད་མ་འགྲོ་རང་འགྲོ་ར། ཨ་ནི་རིན་པོ་ཆེ་ཏག་ཏག་དེ་རིང་ཞོར་དེ་དཔེ་ཡག་པོ་ར་རེད། ད་ང་རང་ཚོ་རླུང་རྟ་ཆེན་པོ་བསོད་བདེ་ཆེན་པོ། ཤེས་སོང་བ། ལགས་སོ།